ཁམས་འཕོ་འགྱུར་གླིང་གི་ཚོགས་གཙོ་རྒན་མྱུར་པོ་ལགས་ཀྱིས་དབུས་པའི་ཚོགས་མི་ཚང་མ་ལ་དེ་ནས་མཚན་སྨོད་ཆ་ནས་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་གོང་དུ་དེ་ནས་རི་བོ་ཆེ་དང་བེ་རི་བར་གྱི་དམག་འཁྲུག་དེ་བཤད་པ་རེད་ཁ་སང་། དེ་ནས་བེ་རི་རྒྱལ་པོ་གི་མི་ཚེ་གི་ལོ་རྒྱུས་ནང་ལ་དམག་འཁྲུག་ཕལ་ཆེར་ད་ཆེ་ཤོས་འདྲ་བོ་ཅིག་དེ་ནས་ཁོ་རང་གི་མི་ཚེ་མཐའ་མཇུག་ལ་བརྒྱབ་པའི་གི་སོ་གོ་ཤིང་གི་དམག་འཁྲུག་དེ་དང་རི་བོ་ཆེ་གི་དམག་འཁྲུག་འདི་གཉིས་ཕལ་ཆེར་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ནས་རི་བོ་ཆེ་དང་བེ་རི་གི་བར་གྱི་དམག་འཁྲུག་བརྒྱབ་པའི་གི་ཅིག་ད་ལོ་རྒྱུས། དེ་བཞིན་དུ་གི་ཅིག་དམག་འཁྲུག་གི་ད་ལྟ་གི་ངག་རྒྱུན། དེ་བཞིན་དུ་གི་ཅིག་བེ་རི་གི་ཅིག་དམག་བརྒྱབ་པའི་གི་དམག་ལམ། དེང་སང་བེ་རི་གི་ཅིག་ད་གང་ལྟར་དམག་གི་བརྡ་རྟགས་བཏང་ས་གི་ད་བེ་རི་ས་སྲུང་དམག་དེ་ད་ཕལ་ཆེར་ལོ། དེ་ནས་བརྒྱད་དགུ་དེ་འདྲའི་ཅིག་ལ་ཨ་ནི་རི་བོ་ཆེ་ལ་བསྡད་པ་ཡིན་ཚར་དུས་དམག་གི་སྐྱིད་སྡུག་དེ་བྱས་པ་ཡིན་དུས། དེ་ནས་དམག་གི་བརྡ་གཏོང་ས། ད་ངས་དེ་ཉིད་ནས་བེ་རི་གི་འཐབ་རྩལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་འོང་དུས་བེ་རི་རྒྱལ་པོ་དེ་གི་ག་ན་དགྲ་ཆད་སོང་ན། བེ་རི་སྲས་མཁར་བེ་རི་སྲས་མཁར་སྲས་མཁར་ཟེར་ཡ་ཅིག་དོན་དུ། དེ་ནས་ཉིན་མོའི་ཆ་ནས་བརྡ་བཏང་དགོས་ཡོད་ན་དུ་བ་བཏང་ཡ་དང་མཚན་མོའི་ཆ་ནས་བརྡ་བཏང་དགོས་ཡོད་ན། དེ་ནས་མེ་ཤུགས་ཆེན་པོ་བཏབ་ནས་དེ་བརྡ་རྟགས་བཏང་ཡ། དེ་འདྲ་ཅིག་ཡོད་རེད་ཟེར་ཤེས་ཡ་ཡོད་པ་འོ་དེ་འདྲའི་དང་། དེ་ནས་བེ་རི་ལ་ཅིག་རྨ་བྱ་གི་ནད་དེ་འདྲའི་སྡུག་པོ་ཅིག་ན་ནས། དེ་མི་ཐམས་ཅད་ཕལ་ཆེར་ཤི་སོང་བ། དེ་འདྲའི་གི་ཆ་ནས་དེ་ནས་ནག་མོ་མང་པོ་ཅིག་ཡུགས་ས་ལུས་སོང་བ་ཡིན་ཟེར་ཏེ་དེ་ཚོ་ངུ་གི་ངུ་གི་ལྷ་རྒྱལ་པོ་སོང་སྟེ་དེའི་ཆ་ནས་ཡུགས་ལྷ། ད་དེ་ནས་རྨ་བྱ་ཐང་རྨ་བྱ་ཐང་ཟེར་བ། དེ་ལ་སོགས་པ་གི་ད་གང་ལྟར་དེ་དུས་ཀྱི་ཅིག་འཐབ་འཁྲུག་བྱེད་པའི་གི་བརྒྱུད་རིམ་དམག་འཁྲུག་ལ་ཡོད་བསྡད་པ། ད་ལོ་རྒྱུས་ལ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། སྤྱིར་བཏང་ངས་དེ་ཉིད་གོང་དུ་ཞུས་ཡོད། ལོ་རྒྱུས་ཀྱི་ཁུངས་དེ་ཚོ་ངས་གཙོ་བོ་ཁ་ཤས་རེད་མ་གཏོགས་ཀྱི་ཞེ་པོ་བཤད་གི་མིན། ལོ་རྒྱུས་དེ་གི་ཁུངས་དེ་ཤུགས་ཆེན་པོ་བཤད་བསྡད་པ་ཡིན་ན། ཞིབ་འཇུག་གི་རྣམ་པ་ཅིག་མ་གཏོགས་ཀྱི་གཏམ་རྒྱུད་ཀྱི་རྣམ་པ་ཟེར་ན་ཡང་མི་འདུག་ཅིག་ལོ་རྒྱུས་ཀྱི་རྣམ་པ་ཉིད་བདེ་བོ་ཅིག་མེད་པ་ཆགས་འགྲོ་གི་ཡོད་དུས་ཁུངས་དེ་གི་ཞེ་པོ་དེ་འདྲ་ཤེས་ཡོད་མ་རེད། མ་གཏོགས་ཀྱི་དེ་ནས་རི་བོ་ཆེ་དང་ཀྱི་དམག་འཁྲུག་དང་འདིའི་འབྱུང་རྐྱེན་ལ་སོགས་པ་དང་ལྷག་པར་དུ་ཀྱི་རི་བོ་ཆེ་དུས་སྐབས་དེ་ལ་མངའ་ཐང་ག་ཚོད་ཡོད་མེད་ལ་སོགས་པ་དེ་ཚོ་གི་ལོ་རྒྱུས་དང་ཧ་ཅང་རྒྱ་ཆེན་པོ་རེད། ངས་བེ་རི་དང་རི་བོ་ཆེ་གཉིས་ཀྱི་བར་གྱི་དམག་འཁྲུག་འདི་གི་ད་སྐོར་བྲིས་དུས། དེ་ནས་གཙོ་བོ་དེ་ཚུར་ཕྱོགས་བེ་རི་རྒྱལ་པོ་གི་ཅིག་ད་ཤོག་ཟེར་ན་ཡང་མི་འདུག་མཁའ་འགྲོ་གི་རྣམ་ཐར། དེ་བཞིན་དུ་གི་ཞལ་སྔ་ཆོས་འབྱུང་། ར་ར་རྒྱལ་རབས་འདི་གི་གང་ག་ནང་ལ་རི་བོ་ཆེ་ལ་དགྲ་རྒྱག་ས་དེ་ཐན་ཐུན་ཡོད་རེད་ལ། ཁམས་འབྲོག་གི་རྣམ་ཐར་ནང་ལོགས་ལ་ཨོ་སི་ལྗིད་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཚུར་ཕྱོགས་ཀྱི་ལོ་རྒྱུས་མང་པོ་ཨ་ནི་བཀླགས་པ་དང་། ལྟ་རྟོག་བྱས་པ། དེ་བཞིན་དུ་གི་ཕར་ཕྱོགས་ཀྱི་བྱས་པ་ཡིན་ན། དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་གྱི་དེ་ནས་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་དང་མལ་གྲོ་ངག་དབང་བསྟན་པའི་ཉི་མའི་དེ་ཡི་ཁ་སྐོང་། ད་དུང་ཡང་དེ་ནས་དེ་ཡོད་རེད། སྟག་ལུང་གི་གསུང་འབུམ་ཕྱོགས་སྒྲིག་བྱས་བཞག་ཡ། ད་དཔེ་རྙིང་དེ་ཚོ་གང་ག་ཚོ་ཕྱོགས་སྒྲིག་བྱས་ནས་དཔེ་ཆ་ཁོ་རང་ག་འདྲ་ཡོད་ན། ད་ལྟ་དཔེ་ཆ་བོད་ཀྱི་བོད་དཔེ་སྣ་རིང་ཅིག་ཡོད་པ། འོ་དེ་གི་ཅིག་སྟེང་ནས་གསུང་འབུམ་ཅིག་པར་སྐྲུན་བྱས་བཞག་ཡ་ཅིག་མིང་དེ་ལ་སྟག་ལུང་གི་གསུང་འབུམ་ནོར་བུའི་བང་མཛོད་ཟེར་ཡ་ཅིག་གི་མིང་ཐོག་ནས་པར་སྐྲུན་བྱས་བཞག་ཡོད་ཅིག་གི་པོད་62་ཙམ་ཞིག་དང་པོ་དེ་ལ་བསྡུས་བཞག་ངས་ནང་བསྟན་སློབ་གླིང་གི་དཔེ་མཛོད་ཁང་ནང་ནས་མཇལ་བ་རེད། དེ་ནས་དེ་ལ་ངས་ཆེད་དུ་གི་ཉི་མ་གསུམ་ལ་དཀར་ཆག་ཡོངས་རྫོགས་བལྟས་ནས། དཀར་ཆག་གི་ནང་ནས་དེ་ནས་ཅིག་ད་སྟག་ལུང་ངག་དབང་རྣམ་རྒྱལ་དང་། དེ་བཞིན་དུ་གི་ཅིག་འཕགས་མཆོག་སྤྲུལ་སྐུ། འོ་སྐུ་ཕྲེང་དང་གཉིས། དེ་ཚོ་དང་དེ་ནས་མལ་གྲོ་ངག་དབང་བསྟན་པའི་ཉི་མ། འོ་དེ་ཚོ་གི་ཅིག་གསུང་རབ་ཀྱི་མཚོན་པའི་གི། དེ་ནས་དུས་སྐབས་དེ་གི་ཅིག་བླ་མའི་རྣམ་ཐར། རི་བོ་ཆེ་གི་ཆོས་འབྱུང་། སྟག་ལུང་གི་ཆོས་འབྱུང་ལ་སོགས་པ་གི་ཅིག་ད་མདོར་ན་འདི་གི་སྟེང་ནས་བེ་རི་རྒྱལ་པོ་གི་ལོ་རྒྱུས་དང་འབྲེལ་ཡོད་ཀྱི་ཕལ་ཆེར་མཐོང་མི་ཡོང་ངེས་བསམ་པའི་གི། དེའི་གསུང་འབུམ་པོད་62་ཀྱི་ནང་ལོགས་ལ་ལོ་རྒྱུས་དང་འབྲེལ་བ་ཡོད་མཁན་པོད་བཅུ་གྲངས་ཅིག་འདུག་པོད་10་གི་ཁ་ལ་འདུག་ དེ་ཚང་མ་ངས་ཚུར་བཟོ་བྱས་ཀྱི་ཁྱེར་འོང་ནས། དེ་ནས་ཉི་མ་10་ཙམ་ཞིག་ལ་དེ་ཡོངས་རྫོགས་བཀླགས་ནས་དེ་བྱས་པ་ཡིན། དེ་བྱས་པའི་གི་བརྒྱུད་རིམ་ནང་ནས་དེ་ནས་མང་ཆེ་ཤོས་དེ་ད་རི་བོ་ཆེ་གི་ལོ་རྒྱུས་རང་རེད། རི་བོ་ཆེ་གི་དགོན་པ་དེ་ག་འདྲས་སེ་ཕྱག་བཏབ་པ། དགོན་པ་དེ་བཏབ་པའི་གི་བརྒྱུད་རིམ་གི་ནང་ལོགས་ལ་དེ་ནས་བླ་མ་དམ་པ་གོང་མ་དེ་ཚོ་གི་ངོ་མཚར་བའི་གི་མཛད་རྗེས། ངོ་མཚར་བའི་གི་རྣམ་ཐར། དེ་ནས་དེའི་བརྒྱུད་རིམ་གི་ལོ་རྒྱུས་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་བཞིན་དུ་དེ་ནས་བལ་གྱི་འབྲི་ཡུལ་དེ་ལ་དེ་ནས་ཟུར་ས་ཟུར་ས་ཐོན་བསྡད་ས་གི་རི་བོ་ཆེ་གི་ཆོས་འབྱུང་དང་བླ་མ་དུས་སྐབས་དེ་གི་འབྲི་ཡུལ་གྱི་བླ་མའི་རྣམ་ཐར་མང་པོ་ཅིག་ནང་ནས་ཐོན་བསྡད་ཀྱི་ཡོད་རེད། དེ་ཚང་མ་དེ་ཚུར་བསྡུས་བཞག་ན། སྟག་ལུང་ཆོས་འབྱུང་ཁོ་རང་དང་། དེ་གི་ཁ་སྐོང་ངོ་མཚར་རྒྱ་མཚོའི་ཁ་སྐོང་དེ་དང་། དེ་ནས་ད་ལྟ་སྟག་ལུང་རི་བོ་ཆེའི་ཆོས་འབྱུང་རྗེ་དྲུང་འཇམ་དཔལ་ལུང་རྟོགས་ཀྱིས་བརྩམས་བཞག་ཡ། ད་དེ་ངས་ལྟ་རྒྱུ་གི་དེབ་དེ་ཨེ་ནས་ཟུར་དུ་ཁ་ལས། སྟག་ལུང་རི་བོ་ཆེ་དགོན་པའི་གི་ནང་སྲིད་ཀྱི་ནང་ཁུལ་གྱི་ཡིག་ཆ་ཡིན་ཟེར་ཡ་དེ་འདྲའི་གི་དེབ་ཅིག་མཇལ་བ་རེད། དེ་སྒྲིག་རྒྱུ་དེ་ཏོག་ཙམ་ཆེ་ཞིག་རེད་དེ། ད་དེ་ཚོ་གི་ནང་ལོགས་ལ་ཕལ་ཆེར་འདུས་བསྡད་པ་ཅིག་མ་གཏོགས་གི་དེའི་ནང་ལ་མ་འདུས་པ་ཅིག་ཕལ་ཆེར་མེད་པ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་དུས། དེ་ནས་ངས་བེད་སྤྱོད་གཏང་རྒྱུ་གི་ཡིག་ཆ་དེ། འོ་དེ་ཚོ་བེད་སྤྱོད་བཏང་བ་རེད་མ་གཏོགས་གི། དེ་དང་འབྲེལ་ཡོད་ཀྱི་དཔེ་ཆ་བཀླགས་པ་དེ། དེ་ནས་སྤྱིར་བཏང་བྱས་ན་ད་རེས་གོང་དུ་ཞུས་ཡོད་པ། སྟག་ལུང་རི་བོ་ཆེ་དང་སྟག་ལུང་ཡར་ཐང་མར་ཐང་གཉིས་ཀྱི། དེ་ནས་བླ་མའི་རྣམ་ཐར་གྲགས་ཆེན་དང་ཆོས་འབྱུང་ཁ་སྐོང་། དེ་འདྲའི་མང་ཆེ་ཤོས་དེ་ངས་འདུག་སེ་བྱས་ནས་ཅིག་ལྟ་ཀློག་བྱས་ནས་བཀླགས་པ་ཡིན། ད་དེ་དང་འདྲ་བའི་གི། དེ་ནས་དེའི་དམག་འཁྲུག་གི་ནང་ལོགས་ཀྱི་ལོ་རྒྱུས་དེ་གའི་བྲི་འོང་དུས། དེ་ནས་མཐའ་ཐམས་ཅད་བཀག་ནས། ཅིག་ག་རེ་ཟེར་གི་རེད། ད་ལྟ་ད་ཅིག་དྲ་བ་གི་ཐོག་ལ་ཡོད་བསྡད་ཡག་གི་ད་ཡིག་ཆ་མང་པོ་ཡོད་རེད་བ། འོ་དེ་འདྲའི་མང་པོ་དང་། ཀློག་ནས་མང་པོ་ཅིག་ཁོ་དཔེ་ཀློག་བྱས་ནས་དེ་ནས་ཐབས་བསྡུར་བྱས་ནས་འོ་འདུག་སེ་བྲིས་བཞག་འཇོག་ཅིག་སྤྱིར་བཏང་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་བྱས་ནས་དེ་ཁ་སང་རི་བོ་ཆེ་གི། དང་རི་བོ་ཆེ་དང་དེ་ནས་བལ་གཉིས་ཀྱི་བར་གྱི་དམག་འཁྲུག་དེ་ལ་དེ་ནས་ཀྱི་ལོ་རྒྱུས་དང་དེ་ཚོ་མང་པོ་ཞེ་པོ་ཅིག་ལྟ་ཀློག་བྱས་ནས་དེ་ནས་མཐའ་སྡོམ་དེ་ལ་བལ་རྒྱལ་པོ་དང་། ད་ངས་བལ་རྒྱལ་པོ་དང་གི་གཙོ་བོ་ལོ་རྒྱུས་དེ་བཤད་ཀྱི་ཡོད་དེ། བལ་རྒྱལ་པོ་དང་ཕན་ཚུན་འཐབ་འཁྲུག་བྱེད་པའི་གི་སྐབས་ལ་ངེས་པར་ཤེས་དགོས་ཡག་གི་ལོ་རྒྱུས་དེ་གི་དེ་ཕྱོགས་སྒྲིག་བྱེད་ཚུལ་བསྡུས་ནས་འོ་འདུག་སེ་བཤད་པ་རེད་མ་གཏོགས་གི། དེ་ལས་ཕར་འཕྲོས་ཏེ་དེ་ནས་རི་བོ་ཆེ་ཁོ་རང་ཚོ་གི་ལོ་རྒྱུས་འདི་བཤད་ཀྱི་ཡིན་ན་དེ་དེ་གི་ནང་ལ། རྒྱ་ཆེ་བ་གྲངས་མང་བ་དེ་འདྲའི་བཤད་རྒྱུ་ཡོད་རེད་ལ། དེ་བཞིན་དུ་དེ་ནས་སྡེ་དགེ་དང་ཆབ་མདོ་དང་བྲག་གཡབ་དང་འདི་ཚོ་གི་ལོ་རྒྱུས་ནང་ལོགས་ལ་སྐབས་གང་ག་གཅིག་མཚུངས་རེད། ངས་བཤད་རྒྱུ་དེ་བལ་རྒྱལ་པོ་དང་འབྲེལ་ཡོད་དེ་གིས་བཤད་ཀྱི་ཡོད་རེད་མ་གཏོགས་གི། དེ་ལས་ཕར་འཕྲོས་ཏེ་རྒྱབ་ལྗོངས་དེ་གིས་བཤད་དགོས་ས་མང་པོ་ཡོད་རེད་དེ། དེ་ཚོ་ད་རེས་ཞིབ་བཤད་ཡོད་མ་རེད་ལ། ལོ་རྒྱུས་དེ་ཚོ་ཡང་གཅིག་གཅིག་གཉིས་གཉིས་ཀྱི་ཨ་ནི་ངོ་སྤྲོད་མ་བྱེད་ཡག་གི་རྒྱུ་རྐྱེན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད་ཟེར་ནས་དེ་ཁ་སང་གི་གཏམ་དེ་གི་ཅིག་དང་འཕྲོ་མཐུད་ཟེར་ན་ཡང་མི་འདུག་དེ་འདྲའི་འདྲ་ཅིག་ཞུས་ནས། དེ་ནས་དེ་རིང་ང་རང་ཚོ་མུ་མཐུད་དེ་མར་བཤད་རྒྱུ་དེ་ག་རེ་ཡིན་ཟེར་ན། ད་བལ་རི་དང་དེ་ནས་སོག་སྟག་ཁྲ་ཅན་གཉིས་ཀྱི་བར་གྱི་དེ་ནས་འཐབ་འཁྲུག་འོ་དེ་ཨ་ནི་བཤད་རྒྱུ་བྱས་ཟེར་བ། ད་སྤྱིར་བཏང་གི་ང་རང་ཚོ་དེ་ནས་སོག་སྟག་ཁྲ་ཅན་ཡིན་ན་ཡང་འདྲ་འདུག་དེ་བཞིན་དུ་གི་ས་གཞིས་སྲིད་དབང་དབུ་ཚུགས་མ་ཚུགས་དེ་འདྲའི་གི་མ་ཚུགས་པའི་དབྱེ་སྐོར་འདྲ་བོ་ཅིག་ལ་དེ་ནས་སོག་དོར་རྟ་ནག་པོ་གི་དམག་དཔུང་ད་ཐེངས་གཉིས་འདྲ་བོ་ཅིག་ཕལ་ཆེར་བོད་ལ་སླེབས་བསྡད་པ། དེ་ནས་དེ་བཞིན་དུ་ཕྱིས་སུ་སོག་ཀོ་ཤི་ཧིན། དེ་ནས་ལྷ་བཟང་ཧིན། ད་དེ་ཚོ་ག་རེ་ཡིན་ན་ཡང་བོད་ལ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཡོང་ཡ་དེ་ནས་སྤྱིར་བཏང་གི་དབང་སྒྱུར་བྱེད་ཡག་གི་དོན་དག་ལ་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་གི་དབང་སྒྱུར་བྱེད་ཡག་གི་ཐབས་ལམ་དེ་ཐབས་ལམ་དམིགས་བསལ་བ་འདྲ་ཅིག་རེད། ལྷག་པར་དུ་གི་དེ་ནས་འདི་སོག་སྟག་ཁྲ་ཅན་ཡིན་ན་འདྲ་འདུག་དེ་ནས་ཀོ་ཤི་ཧིན་ཡིན་ན་འདྲ་འདུག་དེ་ཚོ་བོད་ལ་ཡོང་དུས་གྲུབ་མཐའ་ག་གེ་མོ་ཞིག་ལ་རྒྱབ་སྐྱོར་བྱེད་པའི་གི་མིང་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ཡར་ཡོང་དུས་ཨ་ནི་ཁོ་རང་ཚོ་དང་འབྲེལ་བ་བྱེད་པའི་གི་གྲུབ་མཐའ་ཅིག་ལ་དད་མོས་བྱས་ནས། དེའི་གི་འོག་ལ་ཡོད་པའི་ལྷ་སྡེ་མི་སྡེ་དང་ཨ་ནི་སྟོབས་ཤུགས་མཉམ་འདུས་བྱས་ནས། སྟོབས་ཤུགས་ཚོ་མཉམ་འབྲེལ་བྱས་ནས། དེ་ནས་ཁོ་ཚོའི་སྟོབས་ཤུགས་མཉམ་དུ་འདུས་པའི་གི་ད་སྲིད་དབང་ཚོགས་པ་དེ་གི་ཨ་ནི་བོད་ལ་ལྟ་རྟོག་བྱེད་ཡ་དང་ཡང་ན་བོད་ལ་ཅིག་དབང་སྒྱུར་བྱེད་ཡ། འོ་དེ་འདྲའི་གི་ཐབས་ལམ་ཅིག་བར་སྐབས་ཅིག་ལ་ད་དེ་འདྲའི་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། ད་ ད་འདི་ཡང་དེའི་ནང་བཞིན་བྱས་ནས་ཡོང་རྒྱུ་འདྲ་བོ་ཅིག་ཕལ་ཆེར་རེད། ད་སོག་རྟ་ཁྲ་ཅན་ཟེར་ཡ་འདི་ང་རང་ཚོའི་ཕར་བཏགས་བཞག་པ་དེ་འདྲའི་ཅིག་ཡིན་པ་འདྲ། དེ་གི་སོག་པོ་དེ་ལ་དེ་ནི་རྟ་མ་གཞི་གི་ཅིག་སྤུ་མདོག་ནག་གཞི་དང་དམར་ནག་དེ་འདྲ་ཡིན་པ་ལ། དེ་ནི་རྐང་པའི་རྩེ་དང་། དེ་ནས་ཀྱི་དཔུང་སྣ་དང་འདི་ཚོ་ཁ་ཤས་དཀར་ཐལ་ཡོད་དེ་འཇོག་དཀར་ཁྲ་ལས་སོང་འཇོག་དེ་འདྲའི་གི་རྟ་ལྕག་དེ་གཉིས་མང་པོ་ཅིག་ཡོད་པ་ཡིན་དུས། ད་རེས་དེ་སོག་པོ་ལ་ད་མང་པོ་ཞེ་པོ་ཅིག་ཡོད་ས་རེད་བ། ཨ་ནི་དེ་ཡིན་དུས། དེ་ནི་རྟ་དེ་འདྲའི་ཅིག་བཅའ་རྒྱུ་ཡོད་པའི་ཆ་ནས་དེ་ནི་སོག་རྟ་ཁྲ་ཅན་སོག་རྟ་ཁྲ་ཅན་ཟེར། འོ་འདུག་སེ་ཅིག་བཏགས་བཞག་པ་ཡིན་པ་འདྲ། དེ་ནི་འདི་ཡོང་ཉིད་དེ་ལ་ལོ་རྒྱུས་མང་པོ་ནང་ནས་དེ་ཁ་ཁ་ཧུང་ཐི་ཇི་ཟེར་འོ་འདུག་སེ་བྱས་ནས། སྟག་ལུང་ཆོས་འབྱུང་གི་ཁ་སྐོང་དང་འདི་ཚོ་མང་པོ་ཅིག་ནང་ན་མིང་དེ་ཡོང་གི་ཡོད་རེད། དེ་གོ་ས་གི་མིང་ཅིག་ཡིན་པ། ད་འདི་ཡོང་དེ་ཉིད་ཀྱི་མི་དེ་ལ་ཕལ་ཆེར་མིང་དེ་ཨར་ས་ལང་ཟེར། ད་འདི་འབྲེལ་ཡོད་ཀྱི་ཡིག་ཆ་མང་པོ་ཅིག་ནང་གཅིག་གྱུར་འདྲ་བོ་ཅིག་ཕལ་ཆེར་འདུག་སེ་ཡོང་བསྡད་ཀྱི་འདུག་འོ་དེ་འདྲའི་ཅིག་རེད། དེ་ནས་ཁོ་ཡོང་དུས་ཐོག་མར་བོད་ལ་ཡོང་དུས་ད་རེས་གོང་དུ་ཞུས་པ་ནང་བཞིན་བྱས་ནས་གྲུབ་མཐའ་གང་ཡང་རུང་བ་ཅིག་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཅིག་ཡོང་དུས། ཁོ་གི་ཕ་དེ་ཆོག་ཐུ་དང་འདི་ཚོ་དེ་གི་དེ་ནས་དད་མོས་བྱེད་ས་གི་ཆོས་བརྒྱུད་དེ་ཨ་ནི་ཆོས་བརྒྱུད་དེ་བཀའ་བརྒྱུད་ཆགས་བསྡད་ཡོད་རེད། ད་ཀརྨ་སྐུ་ཕྲེང་མང་པོ་ཅིག་དེ་ནས་ཡོན་ཀྲུང་དབྱང་དང་ད་འདི་འདྲའི་གི་ཅིག་དབུ་ལ་ཆགས་ནས། འོ་དེ་ཚོ་དང་ཆོས་དང་དམ་ཚིག་གི་ཁ་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ད་དེ་ལ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་བྱས་ནས། དེ་རྒྱབ་སྐྱོར་བྱས་པའི་གི་མིང་ཐོག་ནས་དེའི་གི་ལྷ་སྡེ་མི་སྡེ་དང་སྟོབས་ཤུགས་གཅིག་འདུས་ཀྱི་ཐོག་ནས་དེ་ནས་བོད་ལ་དབང་བསྒྱུར་བྱེད་ཡ་དང་ཡང་ན་ལྟ་རྟོག་བྱེད་ཡ་དེ་འདྲའི་གི་དམིགས་ཡུལ་བཟུང་ནས་ཡོང་བསྡད་ཡ། ད་ཁོ་རང་གི་པ་ཕ་གི་ད་མངགས་རྒྱུ་དེ་འདྲའི་གི་དོན་དག་ལ་མངགས་འོང་རྒྱུ་བྱས་ཡིན་རེད། ད་དེ་མངགས་པ་དེ་ཧ་གོ་འོང་དུས་དེ་ནས་གུ་ཤྲི་ཧན་དེ་ཁོ་རང་གི་དད་མོས་བྱེད་ས་དེ་ཨ་ནི་དགེ་ལུགས་དེ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་ད་པ་ཕ་དང་དེ་ཚོ་གི་བྲིས་ཏེ། དེ་ནས་རྒྱལ་བ་བསོད་ནམས་རྒྱ་མཚོ་དང་འདི་ཚོ་དང་ཡང་ཅིག་ཆོས་ཀྱི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་དུས། དེ་ནས་ཁོ་སོག་གཅིག་ནས་དེ་ནས་ད་ལྟ་ཁ་ཁ་ཧུང་ཐི་ཇི་སྤོ་ལོ་འདི་ཚོ་ལ་གོ་སྐོན་བློ་འགུག་བྱེད་ཡ་དང་། ཕྱོགས་གཅིག་ནས་དེ་ནས་དབུས་གཙང་གི་གནས་སྟངས་ལ་ཉུལ་མ་བྱེད་ཡ་གི་དོན་དག་ལ་ད་ཚོང་དཔོན་གྱི་ཆས་སྤྲས་ནས་དེ་ཚོ་དང་མཉམ་དུ་ཡོང་བ་རེད་ཟེར་གོ་རེད། དེ་ནས་རིམ་པས་ཡར་ཡོང་ནས། ལམ་དུ་དེ་ནས་ཁོས་སློབ་གསོ་ཞེ་པོ་ཅིག་བརྒྱབ་ནས། ཨ་ས་ལང་དེ་ལ་སློབ་གསོ་ཞེ་པོ་ཅིག་བརྒྱབ་ནས། དེ་ནས་ཀྱི་དགེ་ལུགས་དང་འདི་ཚོ་གི་གྲུབ་མཐའ་ལ་ཀྱི་དགྲ་བྱེད་རྒྱུ་མེད་པ་གི་ཞེ་པོ་ཅིག་བྱེད་དུས། ཁོ་ཡང་དེ་འདྲ་བོ་འདུག་བསམ་བསམ་འདྲ་བྱེད་ཀྱི་བློ་དེ་ཐེ་མ་ཉེ་དེ་ཆགས་བསྡད་པ་ཡིན་པ་འདྲ་འདུག་བ། ད་དམག་དཔུང་ཟེར་ཡ་དེ་ཡར་ཡོང་དུས། མི་གཅིག་རྐང་ཐང་ཡོང་བ་ནང་བཞིན་གྱི་མགྱོགས་པོ་ཡོང་ཐུབ་ཀྱི་མ་རེད་བ། དམག་དཔུང་ཟེར་ཡ་དེ་དེ་ནས་མི་མང་རྟ་མང་ཡིན་ཚར་དུས། གཅིག་ནས་བསྡད་ས་གི་ཁོར་ཡུག་དེ་ནས་རྟ་གི་རྩྭ་གི་གཟན་པ། འོ་དེ་ཚོ་ཀྱི་དམག་གི་སྒར་དང་དེ་ཚོ་ལ་ཀྱི་ཆ་རྐྱེན་མང་པོ་ཀྱི་འབྲེལ་དགོས་ཡོད་དུས། ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ཤ་གི་ཁོར་ཡུག་དང་མཐུན་རྐྱེན་དེ་གི་ལྟོས་གི་ལྟོས་གི་བྱས་པ་མ་གཏོགས་ཀྱི་མི་རྐྱང་རྟ་རྐྱང་འགྲོ་ལས་འདྲ་ཅིག་མགྱོགས་པོ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཁོ་བྱང་རྒྱབ་ལ་སླེབས་མ་སླེབས་དེ་འདྲའི་ལ་བློ་ལོག་བསྡད་པ་འདྲ་བོ་བྱས། འོ་དེ་འདྲ་ཡིན་དུས་ད་ཁོ་ལ་ཡང་ཅིག་ཕྱི་ནང་གསང་གསུམ་གྱི་ཉུལ་མ་འདྲ་མང་པོ་ཡོད་པའི་སྐད་ཆ་འདྲ་ཅིག་བྱེད་དུས་ཨ་ནི་དེ་དེ་འདྲའི་ཅིག་བྱུང་ཡོད་པ། དེ་དེ་ནི་སྔོན་ལ་ཡང་ཅིག་བྱེད་དུས་ཁོ་གི་ཅིག་ད་གུ་ཤྲི་ཧན་དང་དེ་བྱེད་དུས་ཨ་ནི་ཅིག་ཏོག་ཙམ་ཅིག་ཁོ་ག་རེ་ཟེར་གི་རེད། སྔོན་མའི་དམིགས་འདུན་ནང་ལྟར་གྱི་ཏག་ཏག་བསྡད་ཀྱི་མེད་པ་འདྲ་བོ་ཅིག་བྱུང་ནས། དེ་ནས་ཁོ་དབུས་ལ་སླེབས་ཚར་དུས། ཀརྨ་སྐུ་ཕྲེང་10་པ་དང་བཅས་མཇལ་འཕྲད་བྱེད་ཡག་གི་མཚམས་ལ་སླེབས་དུས། མཇལ་འཕྲད་བྱེད་མ་ཐུབ་པ་བྱས་གང་ལྟར་མཇལ་འཕྲད་མ་བྱུང་བ་ཡིན་རེད། དེ་ནས་ཁོ་རྦད་དེ་ཅིག་ག་རེ་ཟེར་གི། བློ་འདྲ་བོ་ཅིག་ལོག་ནས། ཨ་ནི་མར་ཡོང་དུས་རྒྱལ་དབང་ལྔ་པ་ལ་མཇལ་འཕྲད་བྱས་ནས། དེ་གའི་བྱས་པ་ཡིན་དུས་ད་དེ་མར་ཁོ་རང་ཚོའི་པ་ཕ་གི་གོ་ནས། དེ་ནས་གསང་མྱུལ་མངགས་ནས་ཁོ་བསད་ཡག་གི་རྩིས་བརྒྱབ་འདུག་བ། ད་དེ་འདྲའི་ཅིག་ཁོ་མར་ཡོང་དུས། དེ་ནས་མདོར་ན་ཅིག་དགེ་ལུགས་ཀྱི་ཡིན་ན་ཡང་ད་ཅིག་ཐོ་ཙམ་ཞིག་བྱེད་ཡ་མ་གཏོགས་ཀྱི་ཁོ་ལ་ཞུ། དེ་ནས་མདང་དགོང་བི་ནི་འདི་གས་མ་བྱས་པ་ཅིག་བཀའ་བརྒྱུད་ཁ་དཔེ་དེ་ག་ནང་བཞིན་དེ་བྱེད་འོང་དུས། ཁོ་དབུས་གཙང་ནས་ཅིག་རྐང་པ་ནས་བརྟན་པོ་ཅིག་བཙུགས་མ་ཐུབ་པ་བྱས་ནས། འདིའི་གཡས་གཡོན་དང་རྭ་སྒྲེང་དང་འདི་ཚོ་གི་བརྒྱུད་ནས་ཇག་འདྲ་ཞེ་པོ་ཅིག་བརྒྱབ་ནས། དེ་ནས་ཁོ་ལ་མིང་ངན་པ་ཡང་བྱུང་། དེ་ནས་བོད་ལ་རྐང་པ་འདྲ་ཞེ་པོ་བཙུགས་མ་ཐུབ་པ་བྱས་ནས། དེ་ནས་ཁོ་མར་རིམ་པས་རིམ་པས་ཀྱི་ཁམས་ཕྱོགས་ལ་དེ་དགྲ་རྒྱབ་ཡག་གི་འཆར་གཞི་འདྲ་ཅིག་འདུག་སྟེ། མར་ཡོང་བསྡད་པ། ད་དེ་བྱས་འོང་དུས་ཁོས་ཁམས་ཕྱོགས་དབང་དུ་བསྡུ་འདོད་བྱས་འོང་དུས་ནི་ནག་ཕྱོགས་ཀྱི་ད་མི་ཟེར་གི་རེད་བ། ད་རྫོང་གསུམ། དེ་ནས་ད་ལྟ་འབྲི་རུ་དང་སྦ་ཆེན་དང་སོག་པོ་སོག་རྫོང་ད་འདི་ཚོ་ལ་མར་སླེབས་ནས་དེ་ནས་རིམ་པས་ཀྱི་ད་ཁམས་ཕྱོགས་ལ་མར་དགྲ་རྒྱག་འོང་བ་དེ་འདྲ་ཅིག་རེད། ད་དུས་སྐབས་དེར་དེ་ནས་བེ་རི་རྒྱལ་པོ་དེ་སྔར་བཤད་པ་ནང་བཞིན་གྱི་དེ་ནས་ལོ་རྒྱུས་མང་ཆེ་གི་ནི་མདོ་ཁམས་སུམ་གཉིས་དབང་བསྒྱུར་བྱས་པའི་སྐབས་རེད་ཟེར་དུས་སྐབས་དེར་སླེབས་ཡོད་རེད། དེ་ནས་ཁམས་ཕྱོགས་ཡོངས་རྫོགས་དབང་དུ་བསྒྱུར་བ་རེད་ཟེར་ནས། བྲག་གཡབ་ལ་སྒང་གི་ལོ་རྒྱུས་དང་ད་འདི་ཚོ་ཅིག་མང་པོ་གི་ནང་ལོགས་དེ་འདྲའི་བྲིས་ཡོད་རེད། གང་ལྟར་ཀྱང་དེ་ནས་དུས་སྐབས་དེ་ལ་ཁམས་ཕྱོགས་ཀྱི་ཧ་ཅང་གི་དམག་ཤེད་ཅན། དམག་དཔུང་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་བཙན་ཤེད་ཅན་དེ་བེ་རི་རྒྱལ་པོ་ཡིན་ཚར་དུས། དེ་ནས་ཁོང་གཉིས་གདོང་ཐུག་ཡོང་རྒྱུ་དེ་100%་འདྲ་བོ་ཅིག་འོ་དེ་འདྲའི་ཆགས་ནས་དེ་ནས་བེ་སོག་གཉིས་ཀྱི་བར་ལམ་གྱི་ད་དམག་འཁྲུག་དེ་དེ་འདྲའི་ཅིག་ལངས་པ་རེད་ཟེར། ད་རྒྱུ་རྐྱེན་དེ་ནས་ཐོག་མའི་གི་ཅིག་འབྱུང་རྩ། འོ་དེ་ཚོ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་བྱས་ནས་དེ་ནས་བྱུང་བ་རེད་ཟེར། ད་བེ་རི་དང་སོ་ཏ་ལྷ་རྗེ་གཉིས་ཀྱི་བར་གྱི་དམག་འཁྲུག་འབྱུང་རྐྱེན་དང་རྒྱུ་རྐྱེན་འོ་དེ་འདྲའི་འདྲ་བོ་ཅིག་རེད་ཟེར། ད་དུས་ཚོད་དེ་དང་ད་འདི་ཚོ་གི་ཁུངས་ཀྱི་ཚུལ་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་སྟག་ལུང་ཆོས་འབྱུང་གི་ཁ་སྐོང་གི་ནང་ལོགས་ལ། དེ་ནས་འདི་ལོ་མདོ་ཁམས་སུ་ཁལ་ཁ་ཧུང་ཐའི་ཇི་དཔོན་བློན་གྱི་དམག་གིས་སྨར་ཁམས་སུ་བེ་རི་ལས་ཤོག་ལམ་འགྲོ་སྔོན་ཆད་གང་དུའང་ཕམ་མ་མྱོང་བའི་དཔའ་ངར་ཆགས་པར་བྱས། ཁམས་ཕྱོགས་སྡེ་དཔོན་ཀུན་ཀྱང་འདི་སྐབས་ཐུགས་དམ་སད་པ་ལྟ་བུ་བེ་རི་ངན་ལས་སྡིག་པའི་འཁོར་ལོ་བསྐོར་བ་ལ་ཞུགས་ཀྱང་ཅུང་ངེས་ཤོར་ཟེར་ཡ་འདི་ལྟ། སོ་ཏ་ཁྲ་ཅན་དང་བེ་རི་གི་བར་གྱི་དམག་འཁྲུག་བྱེད་པའི་ཁུངས་གཅིག་འདི་རེད། དེ་མཚམས་གཅིག་ལ་དེ་ནས་གོང་ཡི་གེ་ལས་གཅིག་དྲངས་ཡོད་རེད། ང་རང་ཚོ་དེ་ར་ར་རྒྱལ་རབས་ཀྱི་ནང་ལ་མ་ལམ་ཁམས་ནས་འཕྲོག་བཅོམ་བྱས་ཀྱང་དེ་སྐབས་བེ་རི་དགྲ་རྐང་ཧྲག་པས་འཇོམས་མ་ནུས། འོ་ཡ་འཇོམས་མ་ནུས་པ་དེ་ནི་ཁོ་རང་ཕམ་སོང་བ་རེད་ཟེར་ཡ་ཅིག་འོ་ཡ། དེ་གསུངས་འདུག་བ། འོ། ཏ་ཁྲ་ཅན་ཟེར་བ་ཏ་ཁྲ་ཅན་པོ་ཟེར་བ་འདི་དུས་རེད་ཟེར། འོ་ད་དེ་ཡིད་དང་བཅས་པ་གང་ལྟར། བེ་རི་དང་སོག་པོ་གཉིས་ཀྱི་བར་གྱི་དམག་འཁྲུག་བྱས་པའི་གི་ལོ་རྒྱུས་དེ་དེ་ནི་སྟག་ལུང་ཆོས་འབྱུང་གི་ཁ་སྐོང་དང་། དེ་བཞིན་དུ་ར་ར་རྒྱལ་རབས་དང་འདི་ཚོ་ད་ལོ་རྒྱུས་མང་པོ་ནང་ལ་གཏོང་བསྡད་ཀྱི་ཡོད་རེད་ཟེར། དེ་ཚོ་ཁུངས་སུ་བྱས་ནས་དེ་ནི་དེའི་དུས་རབས་རིམ་བྱུང་གི་ཤིང་བཟང་གི་དཔེ་ནས་དེ་ནི་ལོ་རྒྱུས་འགྲེལ་ཡག་རྒྱུ་མང་ཆེ་ཤོས་ན་འོ་དེ་ག་ནང་བཞིན་ཐོན་བསྡད་ཀྱི་ཡོད་དུས་ད་ཁུངས་འདྲ་བོ་དེ་དེ་ཚོ་རེད། ད་དུས་ཚོད་དེ་དེ་ནི་ལོ་ཁམས་གཏོང་བསྡད་ཀྱི་ཡོད་པ་ཡིན་ཚར་དུས་ད་ལྟ་གི་ཅིག་ཁོ་སྟག་ལུང་ཆོས་འབྱུང་གི་ཁ་སྐོང་དེ་ཚོ་གི་ནང་ལོགས་ལ་ལོ་ཁམས་གཏོང་བསྡད་ཀྱི་ཡོད། ལོ་ཁམས་དེ་གཏོང་ཡོང་དུས་ཕྱི་ལོ་1000་དེ་ནི་637་ཡིན་མིན་ད་དེ་འདྲའི་36 37་ད་དེ་གཉིས་ཡིན་མིན་འདྲ་བོ་ཅིག་འོ་ལ་ཨ་ནི་དམག་འཁྲུག་དེ་བྱུང་བསྡད་པ་ད་དུས་ཚོད་འདྲ་བོ་དེ་དེ་འདྲའི་ཅིག་ལ་བྱུང་བསྡད་པ་རེད། ད་དམག་འཁྲུག་གི་དངོས་གཞི་ཟེར་ན་ཡང་མི་འདུག་དམག་འཁྲུག་གི་ཚིག་ལ་ཐོན་དུས། དེ་ནི་བེ་རི་རྒྱལ་པོ་དེ་དུས་སྐབས་དེ་ལ་ཤར་ཕྱོགས་ཀྱི་ངོས་ལ་དེ་ནི་འདི་མགྲོན་པ། འོ་ཡ་སེམས་ཁྲོམ་མགྲོན་པ་དཔུང་དང་ཨ་ནི་རྒྱག་རེས་རྒྱག་བསྡད་པ་དང་ཁ་མཆུ་དང་དེ་འདྲའི་གི་དོན་དག་ལ་ཐུག་བསྡད་ཀྱི་ཡོད་དུས། དམག་གི་ཁ་ཐང་པོ་འདྲ་བོ་ཅིག་ཡོད་པ་ཞིག་གཅིག་ནས། གཉིས་ནས་དེ་ནས་རི་བོ་ཆེ་དང་འདིའི་ཕྱོགས་དེ་ལ་ས་སྲུང་དེ་རེད་མ་གཏོགས་གི་དམག་སྒར་ཤུགས་ཆེན་པོ་མི་འདུག་བ། དེ་མེད་པ་ཡིན་དུས་ཨ་ནི་ད་སོག་དམག་བོ་འོང་གི་འདུག་ཟེར་ནས་གྲ་སྒྲིག་ཤུགས་ཆེན་པོ་ཅིག་བྱུང་དུས་དེ་ནས་བེ་རི་གི་ཅིག་དམག་དཔུང་དེ་ཚོ་བསྡད་མ་ཐུབ་པ་བྱས་ནས་དམག་དེ་འཐེན་ནས་བྲོས་ཡོད་ས་རེད་ཤག་ད་དུས་སྐབས་དེ་ལ་དེ་ནས་ད་ལྟ་ཀྱི་རི་བོ་ཆེ་ལ་ཡིན་ན་ད་རི་བོ་ཆེ་གི་ཀྱི་སྤྲུལ་སྐུ་རྣམ་པ་གཉིས་བཙོན་ནས་བཟུང་ནི་རེད། དེ་ནས་རྫོང་ཁག་13་གཏོར་བ་རེད། ད་དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་ད་ཤ་བ་ངོ་ན་ཡིན་དུས། དེ་ནས་ཚང་མ་གི་དུས་སྐབས་དེ་བེད་སྤྱད་ནས་ད་ད་རེས་སོག་པོ་དེ་མར་ཡོང་དུས་བེ་རི་རྒྱལ་པོ་དེ་100%་གི་གཏོར་འགྲོ་གི་རེད། དེ་ཡིན་ཚར་དུས་སྟབས་དེ་དང་བསྟུན་ནས་ད་ཤ་ལན་ལེན་དགོས་ཀྱི་འདུག་བསམ་ནས། དེ་ནས་ཤུགས་ཆེན་པོ་གི་ཅིག་རི་བོ་ཆེ་གི་སྡེ་པ་དང་དེ་ཚོ་གཡས་གཡོན་གི་དེ་ནས་ངོ་ལོག་བྱས་ནས་བེ་རི་གི་ས་སྲུང་དམག་དེ་མང་པོ་ཞེ་པོ་ཅིག་བསད་ནས། དེ་ནས་མ་ཤི་ན་དེ་ནས་ཡུག་ལ་བྱས་ཟེར་ཡ་ད་དེ་ཚོ་ཕལ་ཆེར་དེའི་གི་བཟོ་འདྲ་ཅིག་ཡིན་ས་རེད་ཤག་བསམ་བསམ་བྱས་དེ་གཅིག་ཅིག་སྔོན་ནས་དེ་ནས་བེ་རི་གི་ཐོག་མ་དམག་རྒྱབ་དུས་ནས་དེ་ནས་ཕལ་ཆེར་མཚོན་ཆའི་ཤུགས་ཆེན་པོ་བྱུང་དེ་གི་བྱུང་ཡོད་པ་དེ་ཡང་100%་གི་ཅིག་གོང་ནས་བཤད་ཡག་གི་ལོ་རྒྱུས་དེ་གི་མང་པོ་ནང་གཏོང་བསྡད་ཀྱི་ཡོད་རེད། དེ་ཡིན་ཚར་དུས་མདོར་ན་ད་དེ་འདྲའི་གི་ཐོག་ནས་དེ་ནས་བེ་རི་དང་རི་བོ་ཆེ་གཉིས་ཀྱི་བར་ལམ་གྱི་ཅིག་ཆབ་སྲིད་ཁྲག་གི་འཁོར་ལོ་བསྐོར་ཡག་གི་བཟོ་འདྲ་དེ་ཤུགས་ཆེན་པོ་དུས་སྐབས་དེའི་སྔ་ཕྱི་གཉིས་ཀ་གི་ནང་ལ་བྱུང་བསྡད་པ་དང་། དེ་ནས་ལྷག་པར་དུ་གི་དུས་སྐབས་དེ་ལ་དེ་ནས་མདོར་ན་ཅིག་ བེར་དེ་ཧ་ཅང་གི་ཅིག་ག་རེ་ཟེར་གི་རེད། ཁོ་སྐྲག་ནས་མ་བྲོས་པའི་གི་སྐབས་ཡིན་ཚར་དུས། ད་དེ་གོ་སྐབས་དེ་བེད་སྤྱད་ནས་དེ་ནས་རི་བོ་གཅིག་གི་སྡེ་པ་དང་དེ་ཚོ་གི་སྒྲིག་འཛུགས་བྱས་ནས་དེ་ནས་བེ་རི་ལ་གྱེན་ལོག་བྱས་ནས་བེ་རི་ཞེ་པོ་ཅིག་དུས་དེ་བྱས་འདུག་ཟེར། དེ་ནས་རྗེས་ལ་དེ་ནས་བེ་རི་དོན་ཡོད་རྒྱལ་གི་ཁོ་རང་གི་སྣེ་ཁྲིད་ནས་དེ་ནས་དཔུང་ཆེན་དེ་ཡར་ཡོང་ནས་ད་དུང་ཤེས་ཀྱི་ས་མཚམས་ནས་དེ་ནས་ཐོག་མར་སོག་པོ་དང་གཏུགས་ནས་དེ་ནས་སོག་པོ་དང་གཡུལ་འགྱེད་ཐེངས་ཁ་ཤས་བྱས། གཡུལ་འགྱེད་ཐེངས་ཁ་ཤས་བྱས་དུས་ཤུགས་ཆེན་པོ་གི་ཅིག་རྒྱལ་ཕམ་མ་བྱུང་བ་བྱས་ནས་རྟ་འགྱེལ་གཡང་འགྱེལ་བྱས་བསྡད་པའི་གི་སྐབས་འདྲ་བོ་དེ་འདྲའི་ཅིག་ལ་འཁེལ་ཡོང་དུས། དེ་ནས་ད་རེས་གོང་དུ་ཞུས་ཡོད་པ་ཕྱོགས་མཐུ་གིས་ཨ་ནི་བང་ཆེན་མངགས་ནས་ད་ཁོ་རང་གི་སྤོ་བོ་ཟེར་ན་མི་འདུག་དེ་ཨ་སར་ལངས་ཏེ་གང་ལྟར་ནང་ནས་སྲིད་ཀྱི་སྒུག་ཡོད་པ་འོ་དེ་འདྲའི་གི་དཀའ་ངལ་གནང་འདུག་བ། ཁོ་ད་སྔོན་མ་ཐོག་མར་ཁོ་རང་གི་པ་ཕ་དང་དེ་ཚོ་གི་མངགས་འོང་དུས་ག་རེ་བྱས་པ་རེད་ཟེར་ན། ད་བཀའ་བརྒྱུད་ཀྱི་ཕྱོགས་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་གི་དོན་དག་ལ་མངགས་འོང་དུས། ཁོ་ཡར་ཡོང་དུས་བརྒྱུད་རིམ་མང་པོ་ཅིག་ལ་བརྟེན་ནས་མཐར་དེ་ལ་ཅིག་རྒྱབ་སྐྱོར་འདྲ་ཅིག་ཤུགས་ཆེན་པོ་མ་བྱས་པ་བྱས་ནས་ཅིག་ག་རེ་ཟེར་གི་རེད། ཁོ་བི་ལི་དེ་ང་ཚོར་སྐྱེས་ཡོད་པ། སྤྲེལ་ལི་དེ་མི་ཟ་བཞག་ལི་དེ་བཀོལ་ཟེར་ཡ་གི་བཟོ་འདྲ་བྱས་ནས་ཡར་མངགས་ནས་ཅིག་བྱས་བཞག་ཡ་དེ་མ་བྱས་པ་བྱས་དེ་མི་འབྱུང་འདྲ་ཅིག་བྱས་བསྡད་དུས། དེ་ནས་མཐར་དེའི་རྐྱེན་པས་གི་ནང་ནས་མི་མངགས་ནས་ཁོ་བསད་ཤོག་ཟེར་ལབ་དུས། ད་ཕལ་ཆེར་ཁོ་ལ་དུག་བཏང་ནས་བསད་ཡོད་ས་རེད་ཤག་ཨ་ས་ལང་དེ། ཨ་ས་ལང་དེ་གང་ལྟར་ད་ནང་གསེས་བྱས་པ་རེད་ཟེར་ཡ་དེ་འདི་ལོ་རྒྱུས་འབྲེལ་ཡོད་ཀྱི་ལོ་རྒྱུས་མང་པོ་ནང་ལ་ཐོན་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཅིག་བསད་ཡོང་དུས་དེ་ནས་བེ་རི་གི་སྐབས་དེ་དང་བསྟུན་ཏེ་དེ་ནས་ཕར་རྒོལ་བྱས་ནས་དེ་ནས་སོག་དམག་དེ་ཁོ་རང་ག་རེ་ཟེར་གི་རེད་ད། དེ་ནས་རྔ་ལ་སྲན་མ་བཏབ་པ་ནང་བཞིན་གྱི་ཐོག་ནས་དེ་འཐོར་ནས་དེ་ནས་ཕར་རིམ་པས་ཀྱི་ཅིག་འདི་སྐྱེ་དགུ་དང་འདི་འདྲའི་ཕར་བརྒྱུད་ནས་དེ་ནས་ཨ་མདོ་གི་ཕྱོགས་ནས་ཅིག་ཕར་སོག་ཡུལ་ལ་དེ་རིམ་པས་རིམ་པས་ཀྱི་ཕར་བྲོས་འགྲོ་བ་མ་གཏོགས་ཀྱི་དེ་ནས་བེ་རི་གི་སྟེང་མར་འགྲོ་མ་ཐུབ་པ། འོ་དེ་འདྲའི་བྱུང་ནས་དེ་ནས་སོག་རྟ་ཁྲ་ཅན་དང་བེ་རི་གཉིས་ཀྱི་བར་གྱི་ད་དམག་འཁྲུག་གི་རྣམ་པ་དང་བྱུང་སྟངས་མཐར་མཇུག་འབྲས་དེ་ཨ་ས་ལང་ཁོ་རང་ནང་གསེས་བྱས་ནས་དེའི་རྐྱེན་པས་ཀྱི་དེ་ནས་སོག་དམག་ཕམ་ནས་འོ་བྲོས་བྱོལ་བྱས་པ་དེ་འདྲའི་གི་ཐོག་ནས་དེ་ནས་མཇུག་རྫོགས་པ་རེད། ད་དེ་སོག་དམག་དེ་ཕམ་ཉེས་བྱུང་ནས་བྲོས་ཚར་དུས། དེ་ནས་བེ་རི་རྒྱལ་པོ་གི་ནང་ལོགས་ལ་གཙང་བཤེར་བྱས་ནས་དེ་ནས་གཞི་ནས་དེ་ནས་རི་བོ་ཆེ་གི་ད་དགོན་པ་དང་དེ་ཚོ་མཆོད་གཞིས་ཡོངས་རྫོགས་གཏོར་ནས་དེ་ནས་སྔར་བྱུང་མ་མྱོང་བ་གི་ཉམས་ཉེས་ཆེན་པོ་དེ་དེ་ནས་རྗེས་ལ་ཁྲིད་ནས་དེ་ནས་རི་བོ་ཆེ་ཙམ་མ་ཟད་ཀྱི་བྲག་གཡབ་དང་། ད་ཚ་སྒང་ལ་སོགས་པ་གཡས་གཡོན་དུ་གང་ག་གི་གང་ལྟར་སོག་པོ་གི་བེ་རི་གཏོར་ཐུབ་ཀྱི་རེད་བསམ་འོང་དུས། དེ་ནས་བེ་རི་རྒྱལ་པོའི་བཀའ་ལ་གྱེན་ལོག་བྱས་འོང་བ། འོ་དེ་འདྲའི་མང་པོ་ཅིག་བྱས་འདུག་བ། དེ་བྱས་དུས་དེ་ནས་སོག་དམག་ཕམ་དུས་དེ་ནས་བེ་རི་རྒྱལ་པོ་གི་ནང་ཁུལ་གྱི་ཐག་གཅོད་དེ་བྱས་ནས་དེ་ནས་ནང་ལོགས་ཀྱི་དེ་སྲིད་འཛིན་དང་ད་ནང་ལོགས་ཀྱི་ཅིག་ག་རེ་ཟེར་གི་རེད། ཁོ་ཤུགས་རྐྱེན་ཆེན་པོ་དང་ཡང་ན་ཅིག་ད་བེ་རི་རྒྱལ་པོ་ལ་ངོ་ལོག་བྱེད་མཁན་གྱི་དེ་ནས་གཏེ་བོ་ཟེར་ན་ཡང་མི་འདུག་དེ་འདྲའི་དེ་མང་པོ་ཅིག་བཟུང་ནས། ཡང་ཤག་གི་དཔེར་ན་ཁམས་ཕྱོགས་ལ་ད་དྲག་གནོན་ཤུགས་ཆེན་པོ་ཅིག་ཡ་དེ་དེ་ནས་བྱས་པ་རེད། འོ་དྲག་གནོན་ཤུགས་ཆེན་པོ་ཅིག་བྱས་ནས་དེ་ནས་བེ་རི་རྒྱལ་པོ་གི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་གི་དེ་ནས་ཅིག་བླ་ཆེན་མི་ཆེན་དེ་ནས་དམག་དཔོན་སྤྲུལ་སྐུ་དེ་ནས་མང་པོ་ཅིག་བཙོན་དུ་བཟུང་ནས་དེ་ནས་མནར་གཅོད་ཞེ་པོ་ཅིག་བཏང་བའི་གི་གོ་རིམ་དེ་ད་དེའི་རྐྱེན་པས་གི་སོག་དམག་དེ་མར་ཡོང་དུས་ལ་ག་ལ་དེ་ནས་ཚང་མས་གི་ཅིག་སོག་པོ་གི་ད་བེ་རི་བཅོམ་ཐུབ་ཀྱི་རེད་བསམ་ནས་ཨ་ནི་ཅིག་གྱེན་ལོག་བྱེད་དུས་དེ་འདི་ལ་དེ་ཟེར་ལབ་འདུག་བ། ཁམས་སོག་སྡེ་དཔོན་ཀུན་ཀྱང་འདི་སྐབས་ཐུགས་དམ་སད་པ་ལྟ་བུ། བེ་རི་ངན་ལས་སྡིག་པའི་འཁོར་ལོ་བསྐོར་བ་ལ་ཞོག་ཅིག་ཅུང་ངེས་ཤོར། ཁམས་སོག་གི་སྡེ་དཔོན་ཚང་མ་གི་རུབ་རྒྱག་བརྒྱབ་ནས་ཨ་ནི་ཅིག་ཐུགས་དམ་ལ་བཞུགས་བསྡད་པའི་གི་ཅིག་བླ་མ་ཅིག་ཐུགས་དམ་སད་པ་ནང་བཞིན་བྱས་ནས་བེ་རི་གི་ངན་ལས་སྡིག་པའི་འཁོར་ལོ་ཟེར། བེ་རི་གི་དེ་སྔ་ཕར་ཕྱོགས་ལ་དེ་ནས་སྡིག་པའི་འཁོར་ལོ་མི་ཧོང་ཅིག་བསྐོར་ནས་ཚང་མ་ལ་ཁོ་རང་མནར་གཅོད་བཏང་བསྡད་པ་དེ་ལ་དེ་ནས་ཕར་ལོག་གི་ལན་ལེན་ཡག་གི་དེ་ནས་ཅིག་བྱས་པ་རེད། དེ་ཡིན་ན་ཡང་ཅུང་ངེས་ཤོར་བ་རེད། ཅུང་ངེས་ཤོར་བ་ག་འདྲས་ཤིག་ཤོར་བ་རེད་ཟེར་དུས་སོག་པོ་དང་བེ་རི་གཉིས་དམག་འཁྲུག་རྒྱག་སོག་པོ་དང་བེ་རི་གཉིས་དམག་འཁྲུག་རྒྱག་འོང་དུས་བེ་རི་ཁེལ་སོང་བ་རེད། བྱས་ཙང་དེ་ནས་ཁོ་ཅུང་ངེས་ཤོར་སོང་བ་རེད། ད་སོག་པོ་གི་སྟོབས་ཤུགས་དེ་མེད་ཚར་དུས་དེ་ནས་དུས་སྐབས་དེ་གི་ཁམས་སོག་གི་སྡེ་དཔོན་དེ་ཚོ་གི་དེ་ནས་ག་ཟི་གྱེན་ལོག་བྱས་ན་ཡང་ཁོ་སྟོབས་ཤུགས་དང་དེ་འདྲའི་གི་ཁོ་རང་བྱེད་ཐུབ་ཡ་ཁོ་རང་ཡོད་མ། དེ་ནས་ཕལ་ཆེར་ད་ཐད་ཀར་བཤད་པ་ཡིན་ན་ཤ་ཚ་ཆིག་སྒྲིལ་གི་ཚུལ་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དུས་སྐབས་དེ་ལ་དེ་ནས་ཡང་ཤག་གི་བེ་རི་རྒྱལ་པོ་ཁོ་རང་ནས་ཅིག་ངོ་ལོག་བྱེད་མཁན་དང་དེ་ནས་གོ་སྐབས་སྒུག་ནས་ཁོའི་བཀའ་ལ་ཅིག་མི་བརྩི་མཁན་དེ་ཚོ་གང་ག་ལ་དེ་ནས་ཅིག་ཤུགས་ཆེན་པོ་གི་སྤེལ་ནས་ད་ཁོ་རང་གི་ཞུ་དག་འདྲ་བོ་གི་ཚུལ་འདྲ་བོ་ཅིག་འོ་འདུག་སེ་བྱས་ནས། དེ་ནས་ཁམས་སོག་ལ་སངས་རྒྱས་ཀྱི་བསྟན་པས་མཚོན་པའི་གི་ད་མི་སྡེ་ཡུལ་སྡེ་ཚང་མ་ལ་དེ་ནས་དཀའ་ལས་ད་དེ་ནས་ཤུགས་ཆེན་པོ་བྱུང་བ་གི་ད་ལོ་རྒྱུས་དེ་འོ་དེ་ནས་བྱུང་བ་རེད་ཟེར་ནས། ད་སོག་པོ་དང་སོག་རྟ་ཁྲ་ཅན་དང་བེ་རི་གཉིས་ཀྱི་བར་གི་དེ་ནས་དམག་འཁྲུག་དེ་དེ་འདྲའི་འདྲ་བོ་ཅིག་གི་དེ་ནས་མཚམས་འཇོག་རྒྱུ་འོ་དེ་འདྲའི་རེད། བཀྲ་ཤིས་བདེ་ལེགས།